ཕྱི་ལོ་2023་ཟླ་བ་5་པའི་ཚེས་31་རེས་གཟའ་ཉི་མའི་ཉིན་སྐབས་18་པའི་བདམས་ཐོན་སྤྱི་འཐུས་རྣམ་པའི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་མཆོག་གི་དྲུང་ནས་ལས་ཁུར་དམ་འབུལ་ཞུས་གནང་སོང་། རྩ་བའི་ད་ལྟ་བར་བརྒལ་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་མཆོག་གིས་ཨ་ནི་སྔ་དྲོ་ཕྱག་ཚོད་9་པའི་ཐོག་ལ་ཡ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་དྲུང་ནས་ལས་ཁུར་དམ་འབུལ་ཞུས་གནང་ཡོད་པ་རེད། བདག་ཞེས་བགྱི་བ། བདག་ཟླ་བ་ཚེ་རིང་ཞེས་བགྱི་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི། བར་བརྒལ་ཚོགས་གཙོ། བར་བརྒལ་ཚོགས་གཙོར། སྤྱི་འཐུས་རྒྱུན་ལས་ནས། སྤྱི་འཐུས་རྒྱུན་ལས་ནས། བསྐོ་བཞག་བྱུང་བ་ལགས་ན། ད་ཚང་མ་ལ་ཡ་འཚམས་འདྲི་ཞུ། ལྷག་དོན་དུ་ད་གཙོ་བོ་ང་ཚོ་མི་མང་གིས་བདམས་བཞག་དུས་ཚང་མ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་། བོད་མི་མི་མང་གི་མངོན་འདོད་གཞིར་བཟུང་གི་ད་ང་ཚོའི་སྤྱི་འཐུས་ཚོ་གི་འགན་འཁུར་ཞུ་ཡ་དེ་གལ་ཆེན་པོ་རེད། ཁོ་དེ་ལབ་པའི་ལྟ་བུ་ཅིག་ཡིན། གཞན་པ་གལ་དམིགས་བསལ་གལ་མེད། བརྡ་ལན་འགྲོ་ཡོད་ན། ག་རེ་བརྡ་ལན་འགྲོ། ཨ་ལས་མི་མང་ཚོ་སྤྱི་བཏང་གི་འདི་རེད། ད་ང་ཚོ་སྤྱི་བཏང་གི་ད་ལྟ་བར་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོའི་སྤྱི་ཚོགས་ཞེ་དྲག་གི་སྤྱི་ཚོགས་མང་པོ་དང་བསྡུར་བ་ཡིན་ན་ཞེ་དྲག་ཡག་པོ་རེད། ལྷིང་འཇགས་པོ་དང་ཅིག་ཞེ་དྲག་ཡག་པོ་རེད། ལྷག་དོན་དུ་བཙན་བྱོལ་ནང་ལ་ཡང་ང་ཚོ་སྐྱབས་བཅོལ་བ་ཅིག་ཡིན་མིན་དང་ད་དུང་དམངས་གཙོའི་ལམ་ལུགས་དང་གཞུང་ཡོད་པ་དང་རྒྱ་གར་གཞུང་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་འདྲ་ཆགས་བསྡད་པ་རེད། དེའི་གི་ཐོག་ནས་ཀྱི་སྒྲིག་འཛུགས་བོད་མི་གི་སྒྲིག་འཛུགས་དེ་སྲ་བརྟན་གནས་དགོས་ཡ་དང་དེ་འདྲའི་ཐོག་ལ་ཡ་མི་མང་གི་ད་ལྟ་བར་ཚོ་ནུས་པ་བཏོན་ཡོད་རེད། མ་འོངས་པ་ལ་ཡ་དེའི་ཐོག་ལ་ཡ་ནུས་པ་བཏོན་ནས་སྒྲིག་འཛུགས་དེ་ཧྲག་ཏག་ཏག་དགོས་རེད། ག་རེ་ཟེར་ན་སྒྲིག་འཛུགས་དེ་བོད་རང་བཙན་ཡིན་པའི་སྐབས་ཀྱི་སྒྲིག་འཛུགས་ཀྱི་རྒྱུན་འཛིན་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་གང་ཅི་བོད་རང་བཙན་ད་དཔང་རྟགས་བཞག་གི་ཡོད་ན་རེད། གང་ཅི་བོད་མི་གི་བདེན་མཐའ་གསལ་གྱི་ལག་ཆ་སོགས་རེད། གཙོ་བོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཆགས་རེད། བྱས་ཙང་བོད་མིའི་སྒྲིག་འཛུགས་དེ་ཧྲག་ཏག་ཏག་སྲ་བརྟན་གནས་ལ་ཡ་གང་ཅི་ཆོལ་ཁ་གསུམ་དང་ཆོས་ལུགས་དང་བཅས་པའི་གི་བོད་མི་ཡོད་དོ་ཅོག་གཞིས་བྱེས་གཉིས་ཀྱི་བོད་མི་ཚང་མས་གི་གང་ཅི་དེ་ལ་ཡ་བློ་གཏད་བྱས་ནས་སྔར་ལས་ལྷག་ག་ཨ་ནི་ནུས་པ་བཏོན་ཡ་དང་དེ་ཡ་ཧྲག་ཏག་ཏག་ཆགས་དགོས་ཡ་དེ་ད་ཚང་མས་གི་མཐུན་འགྱུར་གནང་དགོས་ཡ་དང་མཉམ་རུབ་གནང་དགོས་ཡ་དང་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག། རྩ་བའི་ད་ལན་སྤྱི་འཐུས་45་ནང་ལོགས་ནས་ཨ་ནི་སྤྱི་འཐུས་གསར་པ་དེ་16་ཆགས་བསྡད་ཀྱི་འདུག། ཨ་ནི་ཁྱོན་ཡོངས་ནས་བུད་མེད་ཀྱི་སྤྱི་འཐུས་དེ་དགུ་ཆགས་བསྡད་ཀྱི་འདུག། དབུས་གཙང་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་འདི་ནང་ལོགས་ལ་ཡ་སྤྱི་འཐུས་གསར་པ་གསུམ་དང་མདོ་སྨད་ནང་ལོགས་ལ་ཡ་བཞི། མདོ་སྟོད་ནང་ལོགས་ལ་ཡ་ལྔ་བྱས། ཨ་ནི་ད་ལྟ་ཨ་རིའི་ཁུལ་ནས་སྤྱི་འཐུས་གཉིས་དེ་གསར་པ་བྱས། ཨ་ནི་ཡུ་རོབ་ཁུལ་ནས་སྤྱི་འཐུས་གཅིག་གསར་པ་ཆགས་བསྡད་ཀྱི་འདུག། ཨ་ནི་ཨོ་སི་ཀྲོ་ལི་ཡ་དང་ཨེ་ཤི་ཡ་ཁུལ་ནས་སྤྱི་འཐུས་འཐུས་ཚབ་དེ་ཡང་གསར་པ་ཆགས་བསྡད་ཀྱི་འདུག། ད་ལྟའི་ཆ་ལ་འདི་ཡིན། ང་རས་ཅིག་བསམ་བློ་འགྲོ་ཅིག་ལ་ད་ཅིག་བོད་རྒྱ་ཞི་མོལ་འདི་ཡོང་ཡས་ལ་ད་ཤུགས་རྒྱག་དགོས་ཡས་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག། ག་ཅི་ཡིན་ཟེར་ན་ད་དཔེར་ན་ང་རང་འགྲོ་ཅིག་ན་སྔོན་མ་དེ་བཀའ་དྲུང་ཡིག་ཚང་ནང་ལོགས་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཅིག་ཚོགས་དྲུང་བྱས། འདི་ནང་ལོགས་ལ་ལས་ཀ་མང་པོ་བྱས། ཨ་ནི་ཅིག་སྐུ་ཚབ་ཚོའི་མཉམ་དུ་ང་རྒྱ་ནག་ལ་ཅིག་སྐུ་ཚབ་ཚོགས་ཆུང་ནང་ལོགས་ལ་ཅིག་འགྲོ་མྱོང་ཡོད། འདི་ཡིན་དུས་ཙམ་པ་ཅིག་བོད་རྒྱ་ཞི་མོལ་ཡོད་པའི་སྐབས་ཀྱི་གནས་སྟངས་དང་མེད་པའི་སྐབས་ལ་ཅིག་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཅིག་ད་བོད་རྒྱ་ཞི་མོལ་བྱུང་ནས་གནད་དོན་སེལ་མ་སེལ་འདི་དོན་དག་གཉིས་པ་རེད། དེ་ཡིན་ནའི་ཅིག་བོད་རྒྱ་ཞི་མོལ་ཡོད་པའི་སྐབས་ལ་ཅིག་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་སྤྱིའི་དབུ་ཁྲིད་རེད། གྲོས་ཚོགས་འཐུས་མི་རེད། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་རེད། འདི་ཚོའི་གི་ཅིག་དོ་སྣང་དང་བོད་པའི་སྐོར་ལ་ད་ཅིག་ག་ལབ་དགོས་རེད། སེམས་ཁུར་ཡང་ན་རྒྱབ་སྐྱོར་ཤུགས་ཆེ་རུ་རེད། དེ་གང་ལྟར་ཅིག་དོན་དག་འདི་གང་ལྟར་ཅིག་སེལ་མ་སེལ་གཉིས་པ་འདི་བཞག་ནས་གང་ལྟར་འདི་འདི་འདྲས་ཅིག་གང་ལྟར་ཡོང་གི་འདུག། འདི་ཡིན་དུས་ཙམ་པ་འདི་གི་རྒྱུ་མཚན་གྱིས་ཅིག་བོད་རྒྱ་ཞི་མོལ་འདི་སླར་གསོ་བྱེད་ཐུབ་ཡས་འདི་ངས་གལ་ཆེན་པོ་རེད་བསམ་གི་འདུག། འདི་བྱས་ནས་ད་འདི་ལ་ཤུགས་རྒྱག་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་ང་རས་མཐོང་གི་འདུག། ཨ་ནི་འདི་འདྲས་འདྲ་བོ་ཅིག་ད་ཅིག་དཔེར་ན་གྲོས་ཚོགས་འདི་བ་ཞུ་གཏུག་བྱེད་དགོས་ནས་འདི་ཅིག་ཞུ་ཡས་ཀྱི་ད་ཅིག་དོན་ཚན་དང་པོ་འདྲ་བོ་ཅིག་འཁྱེར་དགོས་བསམ་བསམ་འདྲ་བོ་འདི་ཡོད་ལགས། ད་རིང་ང་ཚོ་སྐབས་18་པའི་སྤྱི་འཐུས་ལ་དངོས་སུ་འོས་འདེམས་བྱུང་བྱས། ད་དེ་རིང་ང་ཚོ་དམ་འབུལ་ཞུས་བྱས། ཨ་ནི་སོ་སོ་ཡིན་པ་ཡིན་ན་ད་ཅིག་སྐལ་བ་བཟང་པོ་ཞེ་དྲག་ཡིན་དྲན་གྱི་འདུག། སྒེར་ལ་མཚོན་པ་ཡིན་པ་ཡིན་ན་དམིགས་བསལ་ད་དེ་རིང་ནས་བྱས་བྱས་ང་ཚོ་ད་བོད་ཆོལ་ཁ་གསུམ་གྱི་སྤྱི་པའི་འཐུས་མི་ཅིག་ཆགས། ལྷག་པར་དུ་སྤྱི་ཡོངས་ཀྱི་ཐོག་ནས་ཞུ་བ་ཡིན་པ་ཡིན་ན་ད་ང་ཚོ་ཚང་མ་ཅིག་གི་བོད་མི་ཚང་མ་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་སྐྱིད་སྡུག་མཉམ་མྱོང་གི་ཚོར་བ་ཞིག་གི་ཐོག་ནས་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག། དེ་ཚོ་མི་སོ་སོ་ཚང་མ་ལ་ང་ཚོ་ད་ཅིག་འདི་སོ་སོ་གི་ངོས་ནས་འགན་ཅིག་འཁྱེར་ཡས་ཀྱི་ད་ཅིག་བསོད་ནམས་ཅིག་རེད་ལ་སོ་སོ་གོ་སྐབས་ཅིག་རེད་དྲན་གྱི་ཡོད། ཨ་ནི་སྤྱི་ཡོངས་ཀྱི་ད་ད་ལྟ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་གི་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་རུ་ཆ་བཞག་ན་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་ཐོག་ནས་ཡིན་དུས་ཙམ་ལ་ཡ། གཙོ་བོ་རྒྱལ་སྤྱི་གི་ཅིག་གི་ཆབ་སྲིད་ཀྱི་འགྱུར་ལྡོག་རེད། རྒྱ་ནག་རེད། དེ་གའི་དེ་ལ་ཆ་ཚང་ཅིག་གི་ད་ཅིག་འདི་ནས་མར་གྲོས་འཆར་བཏོན་དགོས་ན་གྲོས་ཆོད་བཞག་དགོས་ཡོད་ན་རེད། གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་བོད་ནང་གི་ད་ཅིག་ཛ་དྲག་གི་གནས་སྟངས་དེ་ཚོ་ལ་དཔག་པའི་གི་ང་ཚོ་དུས་ནས་དུས་སུ་ཁྲིམས་འཆར་བཏོན་ཡ་དང་ཨ་ནི་ད་ཞུ་གཏུག་བྱེད་ཡ་དང་ཨ་ནི་ཅིག་གནད་ཡོད་ཀྱི་རྒྱལ་ཁབ་སོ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 ་ལ་ཡ་མཇལ་འཕྲད་བྱས་བྱས་གྲོས་ཚོགས་མི་སྣ་ཐུག་འཕྲད་བྱས་ཚོ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག། དེ་ནས་གཙོ་བོ་གལ་ཆེ་ཤོས་གཅིག་དེ་ད་ང་ཚོ་བོད་མིའི་སྒྲིག་འཛུགས་ནི་དེ་ད་ཅིག་ང་ཚོ་བོད་ལ་རང་དབང་བསྐྱར་གསོ་བྱེད་ཀྱི་ཡོད་ན་འདྲ། ང་ཚོ་བཙན་བྱོལ་ནང་ལྷག་གི་ཡོད་ན་འདྲ། མང་གཙོ་འཕེལ་རིམ་བྱེད་དགོས་ད་ཅིག་ང་ཚོས་ཡར་རྒྱས་གཏང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འདི་སྲ་བརྟན་ཡོང་བ་ལ་ཡ་ད་ང་རང་ཚོའི་ལས་འགན་གྱི་ངོ་བོ་ཐོག་ནས་ཨ་ནི་དུས་ནས་དུས་སུ་དུས་ཀྱི་དགོས་མཁོ་དང་ཨ་ནི་དངོས་གནས་སྟངས་ལ་དཔག་པའི་ ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་བྱས་དང་ཨ་ནི་ཁྲིམས་དེ་ག་དེ་གཏན་འབེབས་བྱས་དེ་ངས་གལ་ཆེན་པོ་ཞེ་པོ་སོང་། ད་འདི་ང་རང་གི་ངོས་ནས་རེ་བ་འདྲ་ཅིག་ཡིན། དེ་སོང་ཙང་ཨ་ནི་ད་རེས་དེ་ཅིག་བཀའ་ཤག་གསར་པ་ཕེབས་བསྡད་ཡོད་རེད། སྤྱི་འཐུས་གསར་པ་ཕེབས་བསྡད་ཡོད་རེད། འདི་གཅིག་པོ་མ་ཡིན་པ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་མང་གཙོ་སྲ་བརྟན། ལྷག་པར་དུ་བོད་མིའི་རང་དབང་འཐབ་རྩོད་དེ་ཨ་ནི་ཅིག་མྱུར་དུ་སེལ་ཡ་ཆེད་དུ་དེ་མང་གཙོ་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་གཅིག་པོ་གིས་ང་ཚོ་འགྲིག་གི་ཡོད་མ་རེད། དེ་བྱེད་དུས་མི་མང་ཚང་མ་ལོ་ལ་ཅིག་ད་ང་ཚོ་ཅིག་གི་ད་ཅིག་ནུས་པ་གསར་པ་ཅིག་སྤུངས་བྱས། ད་ཅིག་དུས་ཚོད་གསར་པ་ཅིག་འགོ་བཙུགས་པའི་ཐོག་ནས་ཚང་མས་ཀྱི་ཅིག་ཕྱར་གྲུ་མཉམ་འདེགས་བྱས་ཏེ་གལ་ཆེན་པོ་ཞིག་མཐོང་གི་འདུག་གཙོ་བོ་ད་ང་ཚོ་གི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡུན་རིང་པོ་གནས་དགོས་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། གང་ཡིན་ཟེར་ན་ང་ཚོ་གི་བོད་ཀྱི་འཐབ་རྩོད་ཀྱི་ངོ་བོ་མཚོན་པ་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད་ལ། ང་ཚོ་བོད་ནང་ལ་བོད་མི་དང་ཕྱི་སྡོད་བོད་མི་བཙན་བྱོལ་བོད་མི་ཚང་མ་གི་ད་ངོ་བོ་འདྲ་བོ་མ་སོང་ན་བཙན་བྱོལ་འདི་སྒྲིག་འཛུགས་ཆགས་བསྡད་ཡོད་རེད། མ་འོངས་པ་ང་ཚོ་གི་འཐབ་རྩོད་འདི་གནས་དང་མ་གནས་དེ་སྒྲིག་འཛུགས་འདི་གནས་དང་མ་གནས་ལ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་དུས་ང་ཚོ་སྒྲིག་འཛུགས་འདི་སྲ་བརྟན་གནས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་ནང་ལ་ཡོད་བོད་མི་ཁོང་རྣམ་པ་གིས་ད་ང་ཚོ་ལ་ཡིད་ཆེས་དང་ང་ཚོ་ལ་རེ་བ་ཅིག་ཡོད་དུས་སྐབས་སུ་འདི་ཡིད་ཆེས་འདི་མ་བརླག་པའི་ཐོག་ནས་ང་ཚོ་གི་ཅིག་ཚང་མས་ཀྱི་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་རེད། མ་འོངས་པ་ང་ཚོ་སྒྲིག་འཛུགས་སྲ་བརྟན་ཡོང་ཡ་གི་ཆེད་དུ་ང་ཚོ་གི་དྲིལ་བསྒྲགས་ཕྱི་སྡོད་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱབ་སྐྱོར་ཐོབ་དགོས་ཡ་རེད། དེ་ཚོ་གི་ཐོག་ནས་ད་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བཙན་བྱོལ་བོད་མི་རྣམ་པའི་གི་བདེ་སྡུག་ལྟ་ཡ་རེད། དེ་ནང་བཞིན་གྱི་ཤེས་ཡོན་གྱི་ཐོག་ནས་འཕྲོད་བསྟེན་གྱི་ཐོག་ནས་ད་སྤྱིར་བཏང་གལ་ཆེན་པོ་རྐྱང་རྐྱང་ཆགས་ཀྱི་ཡོད་རེད་བ། ད་གཙོ་བོ་དེ་ལ་དུས་ཚོད་བཏང་དགོས་རེད་ད། ད་དེ་རིང་འདིར་ཉི་མ་དང་པོ་དམ་བཅའ་ཕུལ་བ་དེ་ཆགས་བསྡད་ཡོད་རེད། སོ་སོ་ཆ་མཚོན་པ་ཡིན་ན་དམ་བཅའི་རྩ་ཚིག་གཞིར་བཟུང་བྱས་རྗེས་ནས་བོད་མི་སྤྱིའི་གི་བདེ་དོན་ང་རང་ཚོའི་འཐབ་རྩོད་ད་ནང་བཞིན་རྒྱལ་བ་རིན་པོ་ཆེ་དབུས་པའི་གི་དབུས་བོད་མིའི་སྒྲིག་འཛུགས་དེ་ལ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཐོག་ནས་ཀྱི་ཞབས་ཕྱི་སྒྲུབ་བསམ་པའི་ཐོག་ནས་ཀྱི་ད་དེ་རིང་འདིར་ལས་འགན་འཁྱེར་བསྡད་པ་ཅིག་དེ་ཡིན་ཙམ་པ་བོད་དོན་དང་འབྲེལ་བའི་གི་ང་དེ་སྤྱི་འཐུས་ཡར་ལངས་པའི་སྐབས་ལ་མི་མང་དྲིལ་བསྒྲགས་བྱས་པའི་སྐབས་ལ་ཞུས་པ་ཡིན། གྲོས་ཚོགས་ཕྱི་ནང་གཉིས་ཀྱི་ཐོག་ནས་ཀྱི་སོ་སོའི་ངོས་ནས་ག་རེ་ནུས་པ་ཐོན་གྱི་ཡོད་པ་ཡིན་ནའི་ལས་དོན་ཐོག་ལ་སོ་སོའི་ངོས་ནས་ག་རེ་བྱེད་ཐུབ་ཀྱི་ཡོད་པ་ཡིན་ནའི་ལྷག་བསམ་རྣམ་དག་གི་ཐོག་ནས་ཀྱི་ཞབས་ཕྱི་སྒྲུབ་པ་ཡིན་ཟེར་ནས། འདི་ཞུ་ཡ་ཡིན་ནོ། སྤྱིར་བཏང་ད་ལྷོ་བྱང་ཨ་རི་སྤྱི་འཐུས་རེད་བ། ཕ་གིའི་མི་མང་ཚོས་ད་ལྟ་དཀའ་ངལ་ཆེ་ཤོས་གཅིག་དེ་ད་ལྟ་བོད་ནང་ལོགས་ལ་ཡ་རྒྱ་ནག་གིས་ཨ་ནི་བོད་ཀྱི་བོད་མིའི་གི་སྐད་ཡིག་དང་ཤེས་ཡོན་ཐོག་ལ་འཛིན་པའི་སྲིད་བྱུས་འདི་གི་དཀའ་ངལ་འདི་འདྲ་བོ་ཅིག་ང་ཚོ་ལྷོ་བྱང་ཨ་རིའི་རེད་ནང་ལོགས་ལ་ཡོད་རེད། འདི་གའི་མི་མང་ཚོ་ནང་ལོགས་ལ་ཡ་ད་འདི་མ་འོངས་པའི་གི་གཞོན་སྐྱེས་ཚོ་ཕ་ནས་ཡོད་པ་འདི་ཚོའི་རྒྱུད་ལ་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལྷག་པར་དུ་སྐད་ཡིག་ནང་ལོགས་ནས་ཨ་ནི་ཅིག་སྐད་བེད་སྤྱོད་བྱས་ཏེ་སྐད་ཆ་བཤད་དང་གོ་ཐུབ་པའི་གི་འདི་འདྲས་ཀྱི་ད་སོ་སོའི་སེམས་ཀྱི་ནང་ལོགས་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་དང་། འགན་ཆེན་པོ་ཡོད་པ་གཞིར་བཟུང་གི་དེ་ལ་ཅིག་ལག་ལེན་འཁེལ་ཡས་ཀྱི་ག་ལ་གང་འཚམ་ཡོད་བསྡད་པ་100%འཁེལ་གྱི་ཡོད་མེད་ལ་མ་ལྟོས་པའི་གནད་དོན་གཅིག་འདི་རེད། གནད་དོན་གཉིས་པ་དེ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་སྐོར་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་མཚམས་རེ་མཚམས་རེ་དཀའ་ངལ་འདྲ་བོ་བྱུང་ཡོད་རེད། ད་ལྟའི་གནས་བབ་ལ་བལྟས་ཡོང་དུས་ཙམ་པ་འབྱུང་འགྱུར་ལོ་ལྔའི་ནང་ལོགས་ལ་ཡ་ཏན་ཏན་གྱི་ཅིག་ཡར་ངོའི་ཟླ་བ་ནང་བཞིན་གྱི་གང་ཅིའི་ཐོག་ལ་ཡར་རྒྱས་དང་འགྱུར་བ་ཡོང་གི་རེད་བསམ་གྱི་འདུག་སོ་སོའི་ངོས་ནས་ད་འཆར་གཞི་མང་པོ་ཅིག་ད་བགྲོ་གླེང་སྐབས་ལ་ཞུས་ཡོད་རེད། ང་ཚོའི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་དགོས་བསྡད་ཡོད་པ་དང་། ཅིག་ཆོལ་གསུམ་གྱི་གཅིག་སྒྲིལ་གྱི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་བསྡད། ལྷག་པར་དུ་ཨ་ནི་མང་ཚོགས་དང་ཨ་ནི་ཆོས་ཀྱི་བར་ལ་འབྲེལ་བ། ཆོས་དང་ཨ་ནི་ཅིག་ཁ་སོ་རེད། ཆོས་ལུགས་ཀྱི་སྤྱི་འཐུས་དང་ཆོས་ནང་ལོགས་ལ་འདི་འདྲས་ཀྱི་དཀའ་ངལ་ཡོད་བསྡད་པ་དེ་གི་གསལ་ཁ་སྟོན་ཐུབ་པའི་གི་ང་རང་གི་འདུན་པ་ཞེ་དྲག་ཡོད། ཐུགས་རྗེ་ཆེ་གནང་། ད་གཙོ་བོ་ང་ཚོ་ཁྲིམས་བཟོ་ལྷན་ཁང་ཡིན་དུས་ཙམ་པ་ཡ་ཁྲིམས་བཟོ་མཁན་རེད། ད་ནང་བཞིན་ཁྲིམས་ཡོད་པ་དེ་ང་ཚོ་བསྐྱར་བཅོས་བྱེད་ཡ་དེ་རེད། ཨ་ནི་གཅིག་དེ་ཨ་ནི་གཅིག་མི་མང་གི་ཨ་ནི་གཅིག་སྐད་ཆ་ཉན་ཡ་དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་གསུམ་པ་དེ་ཨ་ནི་གཅིག་ག་ཚོད་རེད་ཡང་སྤྱི་ཚོགས་ནང་ལ་ཡ་ཨ་ནི་གཅིག་དཀའ་ངལ་འདྲ་བོ་དང་དེ་འདྲ་ག་རེ་ཡོད་པ་དེ་ང་ཚོ་ཡར་སྤུངས་ཡ་འབྱོར་བ་དེ་ཆགས་བསྡད་ཡོད། ད་ངེད་ཀྱི་ཨ་ནི་སོ་སོ་འདྲ་བོ་ཆ་བཞག་པ་ན་གཞོན་སྐྱེས་ཅིག་ཆགས་བསྡད་ཡོད། ལོ་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། ཨ་ནི་བར་སྐབས་ཅིག་ནས་ང་རང་ཚོ་ཁ་སོ་རེ་གཞུང་དང་ཨ་ནི་གཅིག་གི་གཞོན་སྐྱེས་བར་ལ་ཡ་བར་ཐག་འདྲ་བོ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ངེད་ཀྱི་སོ་སོའི་ངོས་ནས་དཔེ་ཧ་ལས་པ་ཅིག་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་ཡོད་མ་རེད། ད་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱི་གཞོན་སྐྱེས་དང་ཨ་ནི་གཅིག་གཞུང་བར་ལ་ཡ་ཨ་ནི་འབྲེལ་བ་ཟམ་པ་འདྲ་བོ་ཅིག་སོ་སོ་གི་མཐུད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ད་ང་ཚོ་བྱང་ཨ་རི་ནང་ལོགས་ལ་གལ་ཆེ་ཤོས་དེ་ད་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་བོད་དོན་གྱི་གནས་ཚུལ་དེ་རེད་བ། བོད་དོན་ཞུ་གཏུག་གི་ལས་འགུལ་སྒང་ལ་ད་དེ་སྤྱི་འཐུས་གཅིག་གིས་ད་ཞེ་པོ་ཅིག་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ང་ཚོ་ཞེ་པོ་ཅིག་བྱེད་ཐུབ་ཡ་ག་ཡོད་མ་རེད་དེ། བྱང་ཨ་རིའི་སྐུ་ཚབ་དོན་གཅོད་རེད། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ད་ག་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོ་མཉམ་རུབ་ཀྱི་ཐོག་ནས་ཏན་ཏན་ང་ཚོ་ད་ལོ་ལྔ་དེའི་ནང་ལོགས་ལ་འཆར་གཞི་བང་སྒྲིག་བྱས། བོད་དོན་ཞུ་གཏུག་གི་ལས་འགུལ་དེ་ཨ་ནི་ས་གནས་ས་ཐོག་ནས་ཡར་འགོ་བཙུགས་བྱས། ཨ་ནི་ཡར་ཝ་ཤིང་ཊོན་ཌི་སི་ལ་ང་ཚོ་ཡར་སྤུངས་ཐུབ་ཡ་དང་ནུས་པ་བཏོན་ཐུབ་ཡ། འོ་དེ་འདྲ་ཅིག་གི་ད་ད་ལྟ་བསམ་བློའི་ནང་ལ་དེ་འདྲ་འདྲ་བོ་ཞིག་འཆར་གཞི་བང་སྒྲིག་བསྡད་ཡོད་ལ། ད་ད་རིང་ང་ཚོའི་གི་དེ་དམ་འབུལ་ཞུ་བ་གཞི་བཟུང་གི་ཨ་ནི་ད་ལས་འགན་གཙོ་བོ་དེ་ད་ཚང་མས་མཁྱེན་དགོས་རེད། ཨ་ནི་ད་ལྟ་དེ་དམ་འབུལ་ནང་ལ་ཡོད་པ་གཞི་བཟུང་གི་ཨ་ནི་འཇིགས་ཞུམ་ཆགས་སྡང་མེད་པ་དང་ཨ་ནི་ཕྱོགས་ལྷུང་མེད་པའི་གི་ཐོག་ནས་ད་སྐབས་སུ་བབས་པའི་གི་ད་ལྟ་ང་ཚོ་གལ་ཆེ་ཤོས་དེ་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་བསྐྱར་བཅོས་གནང་དགོས་ཡ་ཧ་ཅང་གི་གལ་ཆེན་པོ་དང་དུས་ལ་བབས་པ་དང་མི་མང་གི་མངོན་འདོད་དེ་འདྲ་མང་པོ་ཅིག་ཡོད་རེད། སོང་ཙང་དེ་ཚོ་ལ་ཨ་ནི་གང་བྱེད་མ་འོངས་ལོ་ལྔ་ནང་ལོགས་ལ་ཨ་ནི་ ཁྲིམས་སྒྲིག་བསྐྱར་བཅོས་གནང་ཡ་འདི་ཨ་ནི་གནང་ཐུབ་ཡ་འདི་སྤྱི་འཐུས་ལྷན་ཚོགས་ལ་མ་གཞི་སུ་གཅིག་ལ་སྐུ་དབང་མེད་དུས་ག་ནི་ད་འདི་ཨ་ནི་གནང་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་དང་སྤྱི་འཐུས་ཚང་མས་ཀྱི་ངོས་ནས་འདི་ལ་ཐུགས་འགན་བཞེས་བྱས་ནས་གང་ཅི་ཁྲིམས་སྒྲིག་ཁག་བསྐྱར་བཅོས་གནང་ཡ་འདི་གལ་ཆེན་པོ་བརྩི་བའི་གི་ཐོག་ནས་ཨ་ནི་ཁ་སང་ད་ལྟ་ད་བཀའ་ཤག་གསར་པ་ཕེབས་ཚར་ནས་ད་ལྟ་བཀའ་ཤག་གི་འདི་གཏམ་བཤད་དཔལ་ལྡན་སྲིད་སྐྱོང་མཆོག་གི་གཏམ་བཤད་ནང་ལ་ཡོད་པ་གཞིར་བཟུང་གི་བཀའ་ཤག་གི་ངོས་ནས་ད་གང་ཅི་སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་90་ལ་ཕེབས་ནས་སྙན་གསོལ་མེད་པའི་གི་ཐོག་ནས་ཨ་ནི་ཕྱག་ལས་གནང་གི་ཡིན་གསུངས་པ་གཞིར་བཟུང་གི་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་སྙན་གསོལ་དང་ཐུགས་ཕམ་མེད་པའི་གི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་ཡ། རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་ད་ང་ཚོའི་བོད་དོན་གྱི་གནད་དོན་འདི་ཛ་དྲག་ཏུ་འགྲོ་ཡོད་པ་དེ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ལྷག་པར་དུ་ད་རྒྱ་ནག་དམར་གཞུང་གིས་ད་ལྟའི་གི་འཛམ་བུ་གླིང་ལ་དཀའ་ངལ་སྤྲད་དང་སྤྲད་བཞིན་པ། ལྷག་པར་དུ་ད་སྟོབས་ཆེན་རྒྱལ་ཁབ་ཀྱི་ད་ལྟ་ཨ་རི་གི་སྲིད་འཛིན་ཁ་སང་ཉེ་ཆར་རང་རྒྱ་ནག་ལ་ཨ་ནི་འདུག་འཚམས་གཟིགས་ལ་ཕེབས་རེད་དེ། ཡིན་ནའི་ད་ད་ལྟ་གནས་སྟངས་ག་འདྲས་ཆགས་ཡོད་མེད་ཚང་མས་ཀྱི་མཁྱེན་གྱི་རེད་བ། སོང་ཙང་མི་རེ་ངོ་རེ་ནས་ལྷག་པར་དུ་ང་ཡུ་རོབ་ཀྱི་སྤྱི་འཐུས་ཆགས་བསྡད་ཡོད་རེད། ང་ཚོ་མི་རེ་ངོ་རེ་ལ་ཉི་མ་རེ་ལ་ཨ་ནི་རྒྱལ་ཁབ་ད་ང་ཚོ་ཚང་མ་རང་བཙན་ཡོད་པའི་གི་རྒྱལ་ཁབ་ལ་ཡོད་རེད། མི་རེ་ངོ་རེ་ལ་འགན་ཡོད་རེད། སོང་ཙང་བོད་དོན་གྱི་ཆེད་དུ་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ཚང་མས་ཀྱི་འགན་འཁུར་བྱས་ནས་ཨ་ནི་འདི་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ལྷག་པར་དུ་ང་ཚོའི་བོད་ནང་ལོགས་ལ་ད་སྐད་ཡིག་མེད་པ་བཟོ་ཡ་འདི་ད་དངོས་གནས་དྲང་གནས་ཛ་དྲག་ཆགས་བསྡད་ཡོད་རེད། སོ་སོའི་མི་རིགས་ཀྱི་བླ་སྲོག་འདི་སྐད་ཡིག་ཆགས་བསྡད་ཡོད་རེད། སྐད་ཡིག་འདི་མེད་པ་བཟོས་པ་ཡིན་ན་ནི་ང་ཚོ་ག་ལེ་ག་ལེ་བརླག་འགྲོ་ཡ་དེ་འདྲས་ཅིག་ཆགས་ཡོང་དུས་ག་ནི་འདིའི་ཐོག་ལ་ཏན་ཏན་གྱི་ནི་རྒྱལ་སྤྱི་གི་སྡིངས་ཆའི་སྟེང་ལ་ཤུགས་རྒྱབ་དགོས་ཡ་དང་ནི་བོད་དོན་གྱི་ད་བདེན་མཐའ་གསལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ཁ་སང་ཉེ་ཆར་རང་བོད་ལ་ཕེབས་ཡ་གི་དེ་འདྲས་ཀྱི་དགོངས་གཞི་མར་གསུངས་ཡོད་པ་དེ་ང་ཚོས་གཙོ་བོར་བཞག་པའི་ཐོག་ནས་ཚང་མས་ཀྱི་ཧ་རུ་བ་རུ་གནང་དགོས་རེད་བསམ་གྱི་འདུག་ཨ་ནི་མི་མང་ཚོ་ལ་ད་ང་སྐབས་18་པའི་གི་སྤྱི་འཐུས་ནང་ལ་འདེམས་ཐོན་གནང་བ་དེ་ལ་ལག་གཉིས་ཐལ་མོ་སྦྱར་ནས་བསྐྱར་དུ་ཨ་ནི་ཐུགས་རྗེ་ཆེ། ཨ་ནི་མི་མང་ཚོས་ཀྱི་ག་རེ་རེ་བ་གནང་བ་དེ་ལ་སོ་སོའི་ངོས་ནས་ཨ་ནི་གང་ཐུབ་ཐུབ་འབད་བརྩོན་ཞུ་གི་ཡིན་ཞུ་ཡ། ཐུགས་རྗེ་གནང་། གཙོ་ཆེ་ཤོས་ག་རེ་རེད་ཟེར་ན། སྤྱི་འཐུས་དེ་གལ་ཆེན་པོ་ཞིག་ཆགས་འགྲོ་ར། མ་འོངས་པ་ཁྲིམས་དང་སྒྲིག་གཞི་དང་ཐོག་ནས་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ། བཙན་བྱོལ་སྤྱི་ཚོགས་དེ་སྲ་བརྟན་ཡོང་ཡ། ནི་བོད་ཀྱི་རྩ་དོན་རྩོད་ཡ་ད་དེ་གཉིས་ཐོག་ལ་སྤྱི་འཐུས་དེ་གལ་ཆེན་པོ་ཆགས་འགྲོ་ར། ད་དེ་ཚོ་ནང་ལ་སོ་སོ་ཉམས་མྱོང་དང་དེ་ཚོ་བརྟེན་ནས་ད་ག་རེ་བྱེད་ཡ་འདུག་ལྟ་ཡ་རེད། སྐུ་ངོ་གི་རེ་བ་ག་ཚོད་ཟིན་ན་ད་ལོ་ལྔ་དེ་ནང་ལ། ད་ངས་ཞེ་དྲག་ཞུ་ཤེས་ཀྱི་མི་འདུག་གང་ལྟར་རེ་བ་ཆེན་པོ་རྒྱག་འདུག་ཡོད། ད་ང་ལ་དཔེར་ན་ཆ་བཞག་ན་ད་ལྟ་ཡིན་པ་ཡིན་ན་ཅིག་བོད་ནང་ལ་ཛ་དྲག་གི་གནས་སྟངས་ཆགས་བསྡད་ཡོད་རེད། ཅིག་དེ་འདྲ་ཡིན་པ་ཡིན་དུས་ད་ལྟའི་སྐབས་18་པའི་སྤྱི་འཐུས་ངོས་ནས་ཅིག་དེ་བརྒྱུད་ནས་ཡང་ངག་དབང་བློ་གྲོས་ལགས་ཀྱིས་རེ་བ་ག་ཚོད་མཐོང་གི་ཡོད་ན། རེ་བ་ག་ཚོད་རྒྱག་གནང་གི་ཡོད་ན། ད་སྤྱི་བཏང་གི་ད་ལྟ་མ་འོངས་པ་ད་སྐབས་18་ནང་ལ་ག་ཚོད་ཆགས་ཀྱི་ཡོད་མེད་ངས་ཚོད་ཟིན་ཐུབ་ཀྱི་མ་རེད་དེ། ང་རང་ངོས་ནས་ད་ཅིག་སོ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 ་གི་ས་གནས་ས་ཐོག་ནས་བྱས་ནས་ཡ་ཅིག་སོ་སོ་གི་གཡས་གཡོན་ལ་ཡོད་པའི་གི་རྒྱ་གར་གི་གྲོས་ཚོགས་འཐུས་མི་རེད། དེ་ནང་བཞིན་གི་དབུས་ཀྱི་གྲོས་ཚོགས་འཐུས་མི་རེད། དེ་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ལ་སོ་སོ་ངོས་ནས་རྒྱབ་སྐྱོར་འཚོལ་དགོས་བསམ་པ་དེ་ང་རང་ངོས་ནས་སྔོན་ནས་འཆར་གཞི་དང་འདུ་ཤེས་སྒྲུབ་པའི་གི་གྲ་སྒྲིག་ཨང་གསར་ཡོད་ཞུ། ད་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་ད་ད་ལྟ་རྒྱ་ནག་གིས་ཅིག་བོད་ནང་ལོགས་ལ་ཅིག་ཁྲིམས་གསར་བ་ཅིག་གི་ཐོག་ནས་མི་རིགས་སྐད་ཡིག་དང་རིག་གཞུང་ཚང་མ་རྩ་མེད་བཏང་ཡས་ཀྱི་ཁྲིམས་ཅིག་ལག་ལེན་བསྟར་དང་བསྟར་བཞིན་པ་རེད། འདི་གི་ཐོག་ལ་ཏན་ཏན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ད་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་ཅིག་ད་ལྟ་ཁྲིམས་འཆར་ལག་བསྟར་གནང་བཞིན་པའི་འདི་གི་ཐོག་ལ་ཏན་ཏན་གོ་བསྡུར་ཡོང་གི་རེད་བསམ་གྱི་འདུག་དེ་འདྲ་གི་ཐོག་ནས་གནས་སྟངས་ལྟ་གི་ལྟ་གི་ཤེས་རེད་བསམ་གྱི་འདུག་མཐའ་མ་དྲི་བ་ཅིག་ང་ཚོའི་གི་ཨ་ནི་ཅིག་བཙན་བྱོལ་གཞུང་གི་ར་བོད་མི་སྒྲིག་འཛུགས་ཀྱི་ཨ་ནི་དམིགས་ཡུལ་མ་བཟོས་ནས་དགོས་པ་གཙོ་བོ་དེ་བོད་རྒྱ་གཉིས་དཀའ་རྙོག་སེལ་དེ་རེད་ཟེར་བ་འདི་བཅའ་ཁྲིམས་ནང་ལོགས་ལ་གསལ་ཡོད་རེད་བ། འདི་ནི་ག་འདྲ་སེལ་ལབ་དུས་ཙམ་པ་ཨ་ནི་ཞི་བའི་ཐོག་ནས་བ། དབུ་མའི་ལམ་གྱི་ཐོག་ནས་སེལ་ཡིན་ལབ་ཀྱི་ཡོད་རེད་བ། ད་འདི་བར་སྐབས་ཅིག་ནས་ང་རང་འགྲོ་ཡིན་ན་ལོ་མང་པོ་ཅིག་ཨ་ནི་ཅིག་ག་ཚོད་རེད། ཅིག་འདོད་པ་ཞིག་ཁེངས་ཀྱི་མི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་བཙན་བྱོལ་ནང་ལ་དེ་ཞིག་ཨིན་སྐད་ཐོག་ལ་ཞུ་བ་ཡིན་ན་དེ་ཀམ་ཕོར་ཆགས་ནས་རེད་བ། དཔེ་སྐྱིད་པོ་ཆགས་ནས་ཀམ་ཕོར་ཛོན་ནང་བསྡད་ནས་ཨ་ནི་ཅིག་སྤྱིར་བཏང་ང་ཚོ་བོད་ནང་གི་བོད་མི་ཚོ་ཅིག་མང་པོ་ཅིག་ཤེས་ཀྱི་ཡོད་རེད་དེ། ཁ་ཡོད་ལག་ཡོད་ཐོག་ནས་ངས་ད་ལྟ་གནང་གི་མི་འདུག་ལབ་ཀྱི་ཡོད་མ་རེད་ད་རེད་བ། ཡིན་པ་ནི་ལ་དེ་ལས་ལྷག་ག་གནང་དགོས་འདུག་དམིགས་བསལ་གྱི་ད་ལྟ་ནས་བརྩིས་ནས་ལོ་5་10་དེ་ནང་ལ་དཔེ་གལ་ཆེན་པོ་རེད་ཤག་བོད་རྒྱ་གཉིས་དཀའ་རྙོག་དེ་ཡིན་གཅིག་མིན་གཅིག་སེལ་དགོས་འདུག་ངས་ད་ཅི་ཁོ་རང་ལབ་ཡ་དེ་རེད་རེད་བ། བོད་རྒྱ་གཉིས་དཀའ་རྙོག་དེ་མ་སེལ་བ་ཡིན་ན་བོད་ནང་ལོགས་ལ་བོད་མི་དེ་ཚོས་ཨ་ནི་སྡུག་པོ་མྱངས་དེ་མུ་མཐུད་ནས་མྱང་གི་རེད། ང་ཚོའི་བཙན་བྱོལ་ནང་ལ་ཡོད་རྒྱུ་དེ་ཚོས་ག་ལེ་ག་ལེ་ཨ་ནི་ཅིག་ཆོས་དང་སྐད་ཡིག་རིག་གཞུང་ཉམས་འགྲོ་རེད་བ། བོད་ནང་ལ་རྒྱ་མི་གི་ད་ཅིག་གནོན་ཤུགས་དང་དེ་འདྲས་ཀྱི་ཆོས་དང་སྐད་ཡིག་རིག་གཞུང་ཉམས་འགྲོ་རེད་བ། དེ་ཡིན་དུས་ཙམ་པ་ཡང་ང་ཚོས་འདི་དུས་ཚོད་འདི་འགྱངས་བསྡད་ན་རྩ་བ་ཉིད་འགྲིག་གི་མི་འདུག་ད་དཔེར་ན་ང་འདྲ་བོ་ཆ་བཞག་པ་ན་ལོ་5་ནས་བོད་ནས་སླེབས་རེད་བ། དེ་ཡིན་དུས་ཕ་མ་ཚང་མ་བོད་ལ་ཡོད་རེད། དེ་ཡིན་དུས་ཙམ་པ་ད་ག་དུས་ཡིན་པ་ཡིན་ན་ལ་འོ་ད་རྒྱ་གར་ནང་ལོ་དེ་འདྲ་མང་པོ་ཞིག་འགྲོ་རེད། ལོ་བཞི་ལྔ་ད་ལོ་28་29་ཅིག་རེད། དེ་ཡིན་དུས་ཙམ་པ་ཡ་ ག་དུས་ཡིན་པ་ནི་ལ་འདི་སོ་སོའི་འདི་རྒྱ་གར་སྐྱིད་པོ་ཡོད་རེད་བ། ང་ཚོ་རྒྱ་གར་སྐྱིད་པོ་འདུག་བ། ཡིན་ནའི་རྒྱ་གར་དེ་སོ་སོའི་གི་ནང་ཡིན་བསམ་ཡ་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ག་དུས་ནས་བོད་ལ་ཅིག་རེད་བ། ཅིག་རང་དབང་ཅིག་ཐོབ་ན་དེ་ཨ་ནི་ཅིག་དེ་འདྲ་མ་ཡིན་པ་ཅིག་རང་དབང་ཅིག་ཐོབ་ནས་བོད་རྒྱ་གཉིས་དཀའ་ངལ་དེ་སེལ་ཐུབ་ནས་ཨ་ནི་འགྲིག་འགྲོ་ཐུབ་ན། དེ་འདྲ་འདྲ་བོ་ཅིག་ང་རང་ག་དུས་ནས་བསམ་གྱི་འདུག། ད་རིང་ད་ལྟ་སྤྱི་འཐུས་རྣམ་པའི་བར་བརྒལ་ཚོགས་གཙོ་མཆོག་གི་དྲུང་ནས་ལས་ཁུར་དམ་འབུལ་ཞུས་གྲུབ་པའི་རྗེས་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་དུ་བདམས་ཐོན་གནང་གི་ཡོད་པ་དང་། ཨ་ནི་ཚོགས་གཙོ་ཚོགས་གཞོན་འདེམས་གྲུབ་པའི་རྗེས་ལ་ཨ་ནི་སང་ཉིན་ཕྱི་ཟླ་6་པའི་ཚེས་1་རེས་གཟའ་ཟླ་བའི་ཉིན་ལ་ཡ་ད་ལྟ་བདམས་ཐོན་ཚོགས་གཙོ་ཚོགས་གཞོན་རྣམ་པས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཡེ་ཤེས་དབང་མོ་མཆོག་གི་དྲུང་ནས་ལས་ཁུར་དམ་འབུལ་ཞུ་གནང་གི་ཡོད་པ་རེད། སྤྱི་ཚོགས་ཆེ་ཆུང་ག་འདྲ་ཅིག་ནང་ལ་ཡིན་ནའི་བསམ་ཚུལ་མཐུན་དང་མ་མཐུན་དེ་འདྲ་ཏན་ཏན་ཡོང་སྲིད་པ་ཅིག་རེད། ཡིན་ནའི་གི་མཐའ་མའི་གི་རྡོག་སྒྲིལ་ས་དེ་རྩ་དོན་རང་ལ་ཡ་རྡོག་སྒྲིལ་ནས་ང་ཚོས་ཕྱག་ལས་གནང་དགོས་པ་བྱུང་བཏང་ཐུབ་པ་འདྲ་བོ་ཅིག་ཡིན་ན། ཨ་ནི་གཞིས་ལུས་མི་མང་ཅིག་གི་ལྷག་ད་ལྟ་བར་ཟེར་ཡ་ལྷག་བསམ་དང་དེ་ཚོ་རི་བོ་ནང་བཞིན་གནས་བསྡད་པ་དེ་ད་དུང་གི་རི་བོ་ནང་བཞིན་གནས་བསྡད་དང་བོད་ཀྱི་བདེན་མཐའ་གསལ་ཡ་དང་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཚོད་མཐོ་བོ་ཕེབས་བསྡད་དུས་ཙམ་པ་སྙན་སུན་མེད་པར་དངོས་གནས་ཅིག་གི་བོད་མི་མང་སྤྱི་འཐུས་ཚོ་མང་ཚོགས་ཀྱི་མངོན་འདོད་གཞིར་བཟུང་ཕྱག་ལས་གནང་བ་ཚོས་ཐུགས་བདེ་པོ་བྱས་ནས་བཞུགས་ཐུབ་ཡ་ལ་ཏན་ཏན་ང་ཚོས་ཞབས་འདེགས་ཆེན་པོ་བསྒྲུབས་ཡོད་རེད་བསམ་གྱི་འདུག། དེ་འདྲའི་གི་ཐོག་ནས་ངས་ལོ་5་ཡི་རིང་ལ་ང་ཚོ་ཚང་མས་ཀྱི་ཅིག་གི་སོ་སོའི་གི་རང་ནུས་གང་ཐད་ཀྱི་ཐོག་ནས་བསྟན་སྲིད་ཀྱི་དོན་དག་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་ལ་ཡ་རེ་བ་དང་ཡིད་ཆེས་ཨ་ནི་སྨོན་ལམ་རྒྱག་གི་ཡོད། ཐུགས་རྗེ་གནང་ནི་དམ་འབུལ་གྱི་ལས་འགུལ་འདི་ནས་གྲུབ་པ་ཡིན།